ཡ་ཕྱོགས་སུ་བཅར་ཆོག་པ་བྱེད། དེ་ནས་ད་ལན་ཐུང་ཐུང་ཅིག་མ་གཏོགས་མེད། སྐད་ཆ་སྐར་མ་30ཅིག་བཤད་བཞག་འདུག་དེ་ཆ་ཚང་ཅིག་སྐད་ཆ་ཉན་མེད་རོ། སྐད་ཆ་ཡག་པོ་བཤད་བཞག་འདུག་རླུང་ལངས་དགོས་ལངས་དགོས་མ་རེད་ཟེར་སོགས་པ་དེ་འདྲའི་བཀའ་མོལ་གནང་བཞག་འདུག་ཨ་ནི་ང་རང་གིས་ད་འདི་ནང་ལོགས་ལ་ཡ་གཅིག་གི་རླུང་ཕེབས་པའི་འགྲོ་ཅིག་སྐད་ཆ་ཅིག་ཆགས་བསྡད་ཡོད་ཀྱི་རེད། ད་དེ་ཡང་ཁ་ཤས་ལ་ནི་རྫོགས་ཡོད་ཀྱི་རེད། ཁ་ཤས་ལ་རྫོགས་ཡོད་ཀྱི་མ་རེད། མ་རྫོགས་དེ་ལ་མ་རྫོགས་པ་བྱེད་རོགས་བྱེད་གནང་ཞུ་ཡ་ཡིན། རྫོགས་པ་དེ་ལ་རྫོགས་པ་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ངས་འདི་ནང་ལོགས་ལ་ཡ་སྐད་ཆ་བཤད་ཡ་དེ་ཚོ་ཆ་ཚང་ཅིག་གཞིས་ལུས་བོད་མི་དེ་ཚོ་གཞི་ལ་བཞག་ནས་སྐད་ཆ་བཤད་ཀྱི་ཡོད། ང་ཚོ་བཙན་བྱོལ་ནང་ལ་སླེབས་དགོས་ཡ་གི་རྒྱུ་མཚན་འདི་ཡ་གཞིས་ལུས་བོད་མི་གི་ནང་ལོགས་ཀྱི་བདེ་སྡུག་དེ་ཚོ་སེལ་ཡ་རེད་མ་གཏོགས་ཅིག་གི་ང་ཚོ་ཁ་ཆག་སོང་། ང་ཚོ་སྣ་རལ་སོང་། ང་འགྲིག་མ་སོང་། ང་འགྲིག་མ་སོང་། ངའི་སློབ་སྦྱོང་རག་མ་སོང་། ང་ལ་གོ་སྐབས་རག་མ་སོང་ཟེར་ན་ང་ཚོ་དེ་འདྲ་མ་རེད་བ། ད་ལྟའི་འཛིན་སྐྱོང་གིས་ཨ་ནི་ཧ་ལམ་མ་སོང་ནས་བཙན་བྱོལ་ནང་ལ་ཡ་ཨ་ནི་མི་སྣ་རེ་ཟུང་ཅིག་སྐུ་དྲག་རིགས་རྒྱུད་རེ་ཟུང་ཅིག་ཨ་ནི་ཟུར་པ་རེ་ཟུང་ཅིག་གིས་ཨ་ནི་དཔལ་འབྱོར་དང་འདི་ཚོ་གི་བདེ་སྡུག་དང་འདི་ཚོ་གཅིག་པོ་ཆེད་དུ་ལ་ཡ་ལས་ཀ་བྱེད་བསྡད་པ་རེད་ཅིག་མཐོང་བསྡད་དུས་དངོས་གནས་ཁོ་རང་ཁོང་ཁྲོ་ཟ་ཡི་ཟ་གི་འདུག་ཟེར་ཞུ་ཡ་ཡིན། ང་རང་ཡིན་ཀྱང་རུང་ང་བཙན་བྱོལ་ནང་ལ་སླེབས་ཡ་དེ་ང་རང་ཆེད་དུ་སླེབས་མ་རེད་བ། ང་རང་ཆེད་དུ་སླེབས་ཡོད་མ་རེད་བ། ཁྱེད་རང་ཚོ་རྣམ་པ་སུ་ཡིན་ནའི་ལས་ཁྱེད་རང་ཚོ་སྒེར་གཅིག་གི་མ་འགྲིག་པའི་ཆེད་ནས་བཙན་བྱོལ་ནང་ལ་སླེབས་པ་རེད་བསམ་གི་མི་འདུག་སོ་སོ་བཙན་བྱོལ་ནང་ལ་ཡ་སྐྱེས་འབྱོར་ཡིན་མ་ཡིན་ནའི་ལས་སོ་སོ་གི་ཕ་མ་བུ་རྒྱུད། ཕ་མ། སྤོ་བོ་རྨོ་མོ་དེ་ཚོ་བོད་ནས་སླེབས་ཡོད་རེད། དེ་ཚོ་གི་དམིགས་ཡུལ་ག་རེ་རེད། བོད་ནང་ལོགས་ལ་ཡ་ཨ་ནི་བདེ་སྡུག་དེ་ཚོ་འཛམ་བུ་གླིང་ནང་ལ་སྟོན་ཡ་རེད་མ་གཏོགས་ཅིག་བཙན་བྱོལ་ནང་གི་མི་ཁ་ཤས་ཅིག་གི་ཨ་ནི་བདེ་སྡུག་ལྟོ་གྲོད་ཁོག་མ་འགྲིག་ནི། ང་ཚོ་དེ་ལ་གླེང་ཕྱོགས་མ་རེད་བ། ད་ལྟའི་འཛིན་སྐྱོང་བཀའ་ཤག་སྐབས་16པའི་བདམས་ཐོན་སྤེན་པ་ཚེ་རིང་གིས་དབུ་ཁྲིད་པའི་གི་འཛིན་སྐྱོང་བཀའ་ཤག་དེ་གི་ཕྱག་ལས་གནང་སྟངས་དེ་ཚོ་ཆ་ཚང་ཅིག་དགྲ་དགའ་གཉེན་སྡུག་རྒྱ་མི་གིས་བཤད་བསྡད་དེ་སྐད་ཆ་བཤད་འོང་དུས་ཁོང་ཁྲོ་གཏིང་ནས་ཟ་གི་འདུག་ཟེར་བྱས་ཡིན། གལ་བྱས་ཡོད་མ་རེད་དེ། ང་ཁོང་ཁྲོ་ཟ་གི་ཡོད་རེད། འདི་ང་དམངས་གཙོ་རང་དབང་རེད། གཏམ་བརྗོད་རང་དབང་རེད། བྱས་ཙང་ང་ཁོང་ཁྲོ་ཟ་བ་གི་སྐད་ཆ་དེ་མ་བཤད་ཆོག་གི་ཡོད་རེད་དེ། ང་རྒྱ་གི་འོག་ལ་བསྡད་མེད། དམར་ཤོག་དེ། ཨ་ནི། སྐུ་དྲག་ག་ས། སྐུ་དྲག་རིགས་རྒྱུད་དང་། ཨ་ནི་དམར་ཤོག་ཅིག་གི་འོག་ལ་ཡ་བསྡད་མེད་རེད། ང་དམངས་གཙོ་ལུང་པ་ཅིག་གི་ནང་ལ་ཡ་བསྡད་བསྡད་ཡོད་དུས་དེ་ངས་བཤད་ཆོག་གི་རེད་ཟེར་ཞུ་ཡ་ཡིན། ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་གི་གནང་སྟངས་དེ་ཚང་མ། ཨ་ནི། དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་། དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་འདུག་ཨ། ཆོལ་ཁ་ནང་ལོགས་ལ་འཐེན་འཁྱེར་བཟོ་ཡག་གི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད། ཆོས་བརྒྱུད་ནང་ལོགས་ལ་འཐེན་འཁྱེར་བྱེད་ཡག་གི་སྐད་ཆ་རྐྱང་རྐྱང་ཅིག་བཤད་བསྡད་ཀྱི་ཡོད་རེད། འདི་མ་གཏོགས་ཅིག་གི་བོད་ནང་གི་བདེ་སྡུག་ཆེད་དུ་ལ་ཡ་ཞུ་གཏུག་སྣ་གཅིག་རྒྱག་ཡོད་མ་རེད། ལན་རྒྱུ་འབྲས་སྣ་གཅིག་ཐོན་ཡོད་མ་རེད། འདི་ཚོ་ཚང་མ་ཤེས་པ་བྱེད། ད་ག་ནང་བཞིན་རེད། ད་ལྟ་ཐའེ་ཝན་ལ་ཡ་ཨ་ནི་ཨ་རི་སྲིད་འཛིན་ཕྱི་ཨ་རི་གི་ཕྱི་སྲིད་བློན་ཆེན་ཟེར་བ་ར་ད་ནན་སི་པོ་ལི་སི་ཕ་གི་ཐའེ་ཝན་ལ་ཕེབས་ཡག་གི་དེ་སྐབས་སུ་ཨ་ནི་རྒྱ་ནག་གིས་ཨ་ནི་སྡིགས་ར་ག་འདྲས་ཅིག་བསྐུལ་འདུག་སྐད་ཆ་ག་འདྲས་ཅིག་བཤད་འདུག་ད་ལྟ་བོད་དོན་ཐོག་ལ་ཡ་འཛམ་བུ་གླིང་ཐོག་ལ་ཡ་ག་རེ་བསླངས་ཐུབ་སོང་། ག་རེ་གནས་ཐུབ་སོང་། ཆིག་གང་ཅིག་སྣ་གཅིག་བསླངས་ཐུབ་མ་སོང་ཨ། གླེང་ཐུབ་མ་སོང་ཨ། འདི་རེད་ད། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ལ་འོ་རེད། ཉི་མ་ང་རང་ཚོ་བོད་ལ་ཡོད་པའི་སྐབས་སུ་སྨད་མདོ་ཁམས་སྒང་དྲུག་ལ་དུས་ག་རེ་ད་ག་རེ་ཚུད་དགོས་རེད། མདོ་ཁམས་སྒང་དྲུག་དེ། མདོ་ཁམས་ལབ་གི་འདུག་མདོ་ལབ་ན་ག་རེ་རེད། མདོ་ཁམས་སྒང་དྲུག་ལབ་གི་འདུག་བ། འདི་གས་ལྟ་དགོས་རེད་བ། ཤེས་ཀྱི་མི་འདུག་བ། འདི་གས་ཚང་མ་རྒྱ་ནག་ལ་རྩིས་སྤྲད་བཞག་སོང་བ། བོད་ཀྱི་ཁོངས་གཏོགས་མ་རེད་ཟེར་ནས་བཤད་ཀྱི་འདུག་བ། གལ་སྲིད། མདོ་སྟོད་སྨད་གཉིས་དེ་བོད་ཀྱི་ཨ་ནི་ཁོངས་གཏོགས་མེད་ན་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ལ་ཡ་སྲིད་སྐྱོང་ཁོ་རང་སྲིད་སྐྱོང་གི་མིང་ཐོག་དེ་ལ་ཡ་ག་འདྲས་སེ་སླེབས་རེད། ཁོ་ཡི་གེ་ལ་བྱེད་ཡག་གི་ཐོབ་ཐང་ཡོད་རེད་བས། ཡོད་རེད་དང་ཡོད་མ་རེད། འདི་ཤེས་ཡ་རེད་བ། འདི་བྱས་ན་ངས་འདི་ནང་ལ་ཡ་ཚོར་བ་རྣོན་པོ་ཐོག་ནས། ཚོར་བ་ཆེན་པོ་ཐོག་ནས། ཚོར་བ་མཐོ་པོ་ཐོག་ནས་བོད་ཕྱི་ནང་གཉིས་ཀྱི་དངོས་གནས་ཁོ་རང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོས་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་དེ་ལ་གཞི་ལ་བཞག་ནས། དམིགས་བསལ་གྱི་བོད་ནང་ལོགས་ཡོད་པ་དེ་གི་གཞིས་ལུས་བོད་མི་དེ་གས་ཀྱི་དམིགས་ཡུལ་རེ་བ་བསམ་ཚུལ་འདི་གཞི་ལ་བཞག་ནས་ངས་སྐད་ཆ་བཤད་ཀྱི་ཡོད་རེད། འདི་ཁྱེད་རང་མ་དགའ་ནས་མ་ད་ག་རེད། ཁྱེད་རང་དགའ་ནས་ད་ག་རེད། ང་ཁོང་ཁྲོ་ཟ་གི་འདུག་ན་བཤད་པ་རོགས་ཅིག་མཐོང་གི་འདུག་ན་ཁོང་ཁྲོ་ཟ་གི་འདུག་ཁྱེད་བྱས་ཡོད་མ་རེད་དེ། ང་རྒྱ་ལ་ཁོང་ཁྲོ་ག་འདྲས་ཟ་བ་ནང་བཞིན་སྐུ་ངོ་སྤེན་པ་ཚེ་རིང་གི་ད་ལྟའི་འཛིན་སྐྱོང་བཀའ་ཤག་གི་གནང་སྟངས་དེ་ལ་ཡ་ང་ཁོང་ཁྲོ་ཟ་གི་འདུག་དེ། ཁྱེད་བྱས་ཡོད་མ་རེད་དེ། ཡིན་ནའི་ལས་དམངས་གཙོ་ལ་ཡང་དག་པ་ཅིག་སོ་སོ་གི་ལག་ལེན་བསྟར་དུས་ཨ་ནི་ནོར་སོང་ན་ནོར་སོང་། འགྲིག་སོང་ན་འགྲིག་སོང་བཤད་ཡ་དེ་ངའི་ལས་འགན་རེད་དེ། བསྟོད་ར་མི་ཡིས་བཏང་གི་རེད། སྐྱོན་དེ་སོ་སོས་སྲུང་དགོས་རེད། སོ་སོ་གིས་ཤེས་དགོས་ཀྱི་རེད། སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་གིས་ཨ་ནི་ཡག་པོ་ཅིག་གནང་པ་ཡིན་ན་འཛམ་བུ་གླིང་ཡོངས་ནང་ལ་ཡང་ཡོངས་གྲགས་རྒྱ་གྲགས་བོད་གྲགས་ཆགས་ཀྱི་རེད། བསྟོད་ར་མི་གིས་བཏང་ཡོང་གི་རེད་དེ། ད་ད་ལྟ་གཟིགས་དང་། སྲིད་ཟུར་བློ་བཟང་སེང་གེ་འཛམ་བུ་གླིང་ས་ཕྱོགས་ག་བ་ལ་འགྲོ་བ་ཡིན་ནའི་ལས། ཨ་ནི་མཐོང་དང་རིན་ཐང་འདུག་བ། མི་གིས་བསྟོད་ར་བཏང་གི་འདུག་བ། རྒྱ་གར་གྱི་སློབ་གྲྭ་ཆེན་པོ་ཁག་ལ་ཡང་ག་ས་ག་ལ་ཨ་ནི་གསུང་བཤད་གནང་ག་སྐད་བཏང་གི་འདུག་བ། འདི་རྒྱུ་མཚན་ག་ལ་ཐུག་རེད། སོ་སོ་གི་སེམས་པ་རྣམ་དག་བྱས་ནས་ཡིན་ལུགས་ཚུལ་ལྡན་བྱས་ནས་ཕྱག་ལས་གནང་བཞག་དུས་མི་གིས་འདི་ལ་ཡ་ཆེ་མཐོང་ཅིག་སྤྲད་ཀྱི་ཡོད་རེད། བྱས་ཙང་ག་དུས་ཡིན་ནའི་སྐད་བཏང་གི་ཡོད་རེད། ད་ལྟ་ཡིན་ནའི་སྐད་བཏང་དང་བཏང་བཞིན་པ་རེད་ཟེར་ཞུ་ཡ་ཡིན། ད་སྐུ་ངོ་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ལ་ཡ་ཨ་ནི་ང་རང་ཚོ་དངོས་གནས་ཁོ་རང་བོད་དོན་ཆེད་དུ་ལ་ཡ་ཕྱག་ལས་ག་རེ་གནང་སོང་། སྣ་གཅིག་སྟོན་ཤོག་དང་། བོད་ནང་ལོགས་ཀྱི་བདེ་སྡུག་ཆེད་དུ་ལ་ཡ་སྣ་གཅིག་སྟོན་ཤོག་དང་། ད་སྟོན་ཡ་མེད་པ། འོ་དེ་བཞིན་ཁོང་ཁྲོ་ཟ་གི་འདུག་ཟེར་ཞུ་ཡ་ཡིན། ད་དེ་ལས་ལྷག་པ་ཁྱེད་རང་ལ་ཡ་ལན་རྒྱག་ཡ་མེད། ལགས་སོ། ད་ག་ཡིན། ཨོ་དྲ་གྲོགས་ལགས་བཀྲ་ཤིས་བདེ་ལེགས། ཁམས་བཟང་། ཁྱེད་རང་གིས་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཁོ་རང་གིས་འདི་འདྲ་བཤད་བསྡད་ཡོད་རེད། ད་དེ་ཁྱེད་ལྟ་ཡ་བྱེད་ཡོད་མ་རེད་བ། དངོས་གནས་ཁོ་རང་ང་དང་ང་ལྟ་བུ་དེ་འདྲ་གི་མི་གང་ཟག་ལ་ཡ་རྩ་བ་ཉིད་ནས་བསམ་བློ་བཏང་ནས་ཅིག་མི་གང་ཟག་ལ་ཡ་འགྲེལ་བཤད་ལོག་པ་རྒྱག་ཡ་དང་དེ་འདྲ་རྩ་བ་ཉིད་ནས་མེད། སྤྱིར་བཏང་ཅིག་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ད་མི་མང་པོ་ཅིག་གིས་མིང་འདོགས་འདྲ་མི་འདྲ་བཏགས་ཀྱི་ཡོད་རེད། རོ། ང་ཡང་དེ་ཅིག་ཕྱོགས་མཐོང་གི་མི་འདུག་དེ་ངས་སྐུ་ངོ་སྤེན་པ་ཚེ་རིང་ཟེར་ནས་ངས་མིང་དེ་དེ་འདྲས་བྱས་ནས་ངས་འབོད་ཀྱི་ཡོད་རེད། གཉིས་པ་དེ་ལ་ཡ། ད་ཁོ་རང་གིས་ད་ལྟ་ག་རེ་ཟེར་གཙང་ཞི་བདེ་གི་ཟེར་དུས་གང་ཟག་ལ་བལྟས་ནས་སྐད་ཆ་བཤད་ཀྱི་འདུག་ཟེར་གྱི་འདུག་བ། ངས་གང་ཟག་ལ་ཡང་འགྲེལ་བཤད་སྣ་གཅིག་བརྒྱབ་མེད་ད། ཁོ་རང་གི་ཟ་སྟངས་འཐུང་སྟངས་གོན་སྟངས་འགྲོ་སྟངས་བསྡད་སྟངས་སྐོར་ལ་ཡ། ཁོ་རང་གི་བཟའ་ཚང་བཟའ་ཟླ་འདི་འདྲའི་སྐོར་ལ་ཡ་རྩ་བ་ཉིད་ནས་སྐད་ཆ་བཤད་མེད། སྒེར་གྱི་དོན་དག་ལ་ཡང་འབྲེལ་བ་སྤུ་ཙམ་མེད། ང་དེའི་སྒང་ལ་ཡང་སྐད་ཆ་བཤད་མེད་རོ། ད་ངས་ད་ལྟ་དེ་ད་ལྟ་བར་དུ་ལ་ཡ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གང་ཐུབ་ཐུབ་གང་དྲག་དྲག་ཅིག་བཤད་བསྡད་ཡ་དེ་ཆ་ཚང་ཅིག་བོད་ནང་ལ་ལྷག་བསྡད་པའི་གཞིས་ལུས་བུད་མེད་དེ་གའི་གཞི་ལ་བཞག་ནས་ངས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ད་བོད་ནང་ལ་ཡ་ལྷག་བསྡད་པའི་གཞིས་ལུས་བུད་མེད་དེ་ཚོ་གཞི་ལ་བཞག་ནས་སྐད་ཆ་བཤད་ཀྱི་ཡོད་རེད་ཟེར་དུས་ཡང་བཙན་བྱོལ་ནང་གི་ང་རང་ཚོ་ད་ལྟའི་འཛིན་སྐྱོང་དང་ཅིག་གནང་སྟངས་དེ་ཚོ་སྐད་ཆ་ག་ཚོད་ནས་བཤད་ཀྱི་ཡོད་རེད་ཟེར་ནས་ད་ཁ་ཤས་ཀྱིས་ལབ་སྲིད་པ་རེད། ད་ལྟའི་བཙན་བྱོལ་བོད་ནང་ལ་གི་ན་གཞིས་ལུས་བུད་མེད་དེ་ཚོ་གི་བདེ་སྡུག་དེ་ཚོ་སེལ་ཡ་དེ་ཨ་ནི་འགྲུབ་དང་མ་འགྲུབ་དེ་ཨ་ནི་བཙན་བྱོལ་བོད་གཞུང་གནས་དང་མ་གནས་དང་བཙན་བྱོལ་བོད་གཞུང་ནང་ལ་ཡ་ཕྱག་ལས་ཡང་དག་པ་ཅིག་གནང་མཁན་བྱུང་དང་མ་བྱུང་གི་ཨ་ནི་ང་ཚོ་སྐད་ཆ་དེ་རེད་ཟེར་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་གིས་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་ནས་བཤད་ཀྱི་ཡོད་རེད། སྨད་མདོ་ཁམས་སྒང་དྲུག་དེ་རྒྱ་ནག་ལ་རྩིས་སྤྲད་པ་རེད། མངའ་རིས་དེ་རྒྱ་གར་ལ་རྩིས་སྤྲད་ཚར་བ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཡིན་ནའི་ལས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཇུས་གཏོགས་བྱས་ཆོག་ཡ་གི་དེ་འདྲའི་ཆོག་མཆན་ཡིན་ནའི་ཁོ་གིས་སྤྲད་ཚར་བ་རེད་ད། དེ་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད་བ། ད་ག་ནང་བཞིན་རེད། སྤྱི་འཐུས་གྲོས་ཚོགས་ཀྱིས་ཐག་གཅོད་བྱས་བཞག་པ་དེ་དམངས་གཙོ་ཀ་བ་གསུམ་ནང་ནས་ད་གལ་ཆེ་ཤོས་མི་མང་གིས་ཡར་བདམས་བཞག་པའི་གི་ཨ་ནི་མི་སྣ་45། སྤྱི་འཐུས་45ཡོད་རེད་བ། སྤྱི་འཐུས་གྲོས་ཚོགས་ཀྱིས་ཨ་ནི་ཐག་གཅོད་བྱས་བཞག་པ། མི་མང་གིས་ཐག་གཅོད་བྱས་བཞག་པ། ཕུད་བཞག་པ། ཁྲིམས་དཔོན་རྫུན་མ་གསུམ་དེ་ཡར་བདག་པོ་བརྒྱབ་བསྡད་ཡོད་རེད་ཁོས། ཁོ་གིས་ཁྲིམས་མཐུན་བརྩི་གི་ཡོད་ཟེར་གྱི་ཡོད་རེད། ད། འཛིན་སྐྱོང་ནང་ལོགས་ལ་ཡ་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡིན། ཉམས་མྱོང་ཞེ་པོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ཀྱིས་གལ་སྲིད་གྲོས་ཆོད་དེ་ནོར། བགྲོ་གླེང་དེ་ནོར། ཨ་ནི་ཐག་གཅོད་དེ་ནོར་བ་ཡིན་ན། ཨ་ནི་ནོར་ན་ནོར་སྟངས་དེ་ག་འདྲས་རེད། ཁོང་ཚོ་ཡར་ཡོང་ན་ཡོང་སྟངས་དེ་ག་འདྲས་རེད། འདི་རེད་བ། གལ་སྲིད་ནོར་འདུག་ན་ནོར་འདུག་ཟེར་ནས་སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱེད་དགོས་རེད་མ་གཏོགས་ཅིག་གིས་ཨ་ནི། ང་རང་ཚོ་ཟུར་པ་ཁ་ཤས་ཤིག་གིས་ཨ་ནི་ཡི་གེ་ཡར་ཤོག་ལབ་ནས་བསྡད་བཞག་པ་ཡིན་ན་ཨ་ནི་དེ་འགྲིག་གི་མ་རེད་བ། རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད་བ། ང་རང་ལྟ་བུ་འདྲ་བ་ཞིག་ནས་ལས་ཟུར་པ་ཡིན། རེད་བ། ངས་ཀྱི་ཨ་ནི་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་འགྲིག་གི་མི་འདུག་ཨོ་ད་སྲིད་སྐྱོང་རང་འཇགས་དེ་ཚོ་བློ་བཟང་སེང་གེ་དགོས་འདུག་ཟེར་ནས་ངས་འགོ་ཁྲིད་ནས་མཚན་རྟགས་བསྡུ་རུབ་ཅིག་བྱས་ནས་མི་མང་500 1000ཞིག་གིས་སའིན་བརྒྱབ་ནས་ཡི་གེ་ཡར་བློ་བཟང་སེང་གེ་ཡར་བཞག་ན་འགྲིག་གི་རེད་བས། འདི་བཞག་གི་ན་འགྲིག་གི་མ་རེད་བ། འདི་མི་མང་གིས་བདམས་བཞག་པའི་སྤེན་པ་ཚེ་རིང་རེད་ལབ་གི་རེད་བ། ད་ག་ནང་བཞིན་རེད། ང་རང་ཚོ་གི་མི་མང་གིས་བདམས་བཞག་པའི་སྤྱི་འཐུས་གྲོས་ཚོགས་ཀྱི་ཡི་གེ་གྲོས་གླེང་གྲོས་ཆོད་ཁྱེར། གྲོས་ཆོད་ཡིག་ཆ་ཨང་39ཁྱེར་ནས་ཨ་ནི་འདི་སྒང་ལ་བགྲོ་གླེང་བྱས་ནས་ཐག་གཅོད་བྱས་བཞག་པ་དེ་ཨ་ནི་ཁོས་ཀྱི་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། ད་དེ་འདྲའི་བྱས་དེ་ཉིན་གཅིག་གི་ཨ་ནི་སྐོར་ལ་ཡ་སྐད་ཆ་བཤད་བསྡད་དུས། འདི་ང་རང་ཚོ་ཁོ་སྒེར་གྱི་ཨ་ནི་ཐོག་ལ་ཡ་སྒེར་ཐོག་ལ་ཡ་མི་གང་ཟག་ལ་ཡ་དམིགས་ནས་རྩ་བ་ཉིད་ནས་སྐད་ཆ་བཤད་མེད་ཟེར་ཞུ་ཡ་ཡིན། འདི་གས་ཚང་མ་དཔང་རྟགས་ཁུངས་དག་ཡོད་མགྱོགས་ཀྱི་ངས་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་བཤད་དེ་ཉིན་གཅིག་གི་ཡི་གེ་ལ་ཡ་འཛིན་སྐྱོང་བཀའ་ཤག་ནང་ལ་སླེབས་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་ཕྱག་ལས་དེ་མུ་མཐུད་དེ་འདྲའི་གནང་བསྡད་པ་ཡིན་ན། ཨ་ནི་རྩ་དོན་འདི་ མགྱོགས་པོ་ཞེ་པོ་ཅིག་བརླག་འགྲོ་ས་རེད། རྩ་དོན་འདི་འཐོར་འགྲོ་ས་རེད། རག་ས་མ་རེད། དམིགས་ཡུལ་མེད་འཇོག་ཆགས་འགྲོ་གི་འདུག་སྐུ་ངོ་སྤེན་པ་ཚེ་རིང་གིས་གསུང་ཡ་དེ་ཁོ་རང་རྒྱ་མི་གིས་དགོས་ཡ་དེ་ད་ག་རང་ལབ་གི་འདུག་བ། རྒྱ་མི་གིས་རང་སྐྱོང་ལྗོངས་ཟེར་ཡ་གི་ཨ་ནི་སྐད་ཆ་དེ་ཁོས་ད་ག་ནང་བཞིན་བཤད་གི་ཡོད་རེད། བོད་དེ་རྒྱ་གི་ཁོངས་གཏོགས་རེད། བོད་ཀྱི་རྒྱ་དེ་ཆ་ཤས་རེད། ཆ་ཤས་ཆགས་ཚར་བ་རེད། ཆགས་མེད་ན་བོད་ལ་ལོག་རྒྱུགས་དང་ཟེར་ཡ་སོགས་པ་གི་ཨ་ནི་སྐད་ཆ་དེ་འདྲ་བཤད་ཡ་དེ་དགྲ་དགའ་གཉེན་སྡུག་གི་སྐད་ཆ་རེད་དམ་མ་རེད། ད་འདི་གས་འདི་གས་དེ་བཤད་སྟངས་ནོར་སོང་། རྒྱལ་རབས་ནོར་སོང་། ཆོས་ཕྱོགས་ནས་ནོར་སོང་། སྲིད་ཕྱོགས་ནས་ནོར་སོང་ཟེར་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་བ། ད་གཙང་ཞི་བདེ་ཟེར་བཟོ་བ་དེ་གས་གང་ཟག་ལ་དམིགས་ནས་སྐད་ཆ་བཤད་ཀྱི་འདུག་ཟེར་ན་ཨ་ནི། སྤྱི་པ་ལ་དམིགས་ནས་སྐད་ཆ་བཤད་ཡ་དེ་ཁྱེད་རང་གིས་ཅིག་བཤད་རོགས་བྱེད་ད་ཟེར་ནས་ངས་མར་འབོད་སྐུལ་ཡིན་འདི། ད་ག་ནང་བཞིན་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་བྱས་བཞག་པ་ག་རེ་ཡོད་མར་རྒྱུ་འབྲས་ཅིག་སྟོན་ཤོག་ད་ཟེར་ནས་ཞུ་ཡ་ཡིན། སྲིད་སྐྱོང་གི་སློབ་ཡོན་ནི་སྤྲད་ཐུབ་ཀྱི་མི་འདུག་མི་མང་ཉམ་ཐག་ལ་དགུན་ཚོང་རྒྱག་ཡ་ལ་ཡ་པེ་ཤག་ནི་གཡར་ཐུབ་ཀྱི་མི་འདུག་རྩེད་མོ་རྩེ་ཡ་གི་ཨ་ནི་རྩེད་ཐང་ནས་ནི་ཁོ་གི་བཟོ་ཐུབ་ཀྱི་མི་འདུག་མ་མ་མེ་མེ་རྐྱང་རྐྱང་ལབ་ཀྱི་འདུག་བ། ད་འདི་སྒང་ལ་ད་ལྟ་ག་རེ་བྱས་སོང་། རང་བཙན་ལག་དེབ་ཀྱི་པེ་ཤག་དེ་ཡར་སྤར་དགོས་ཡོད་ཟེར་ནས་བཤད་ཀྱི་འདུག་བ། སྤར་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། སྤར་དགོས་ཡ་གི་མི་འདུག་བ། དེ་ནང་ལོགས་ལ་བསམ་བློ་ཡག་པོ་ཅིག་བཏང་ན་སྤར་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། འདི་ནང་ལ་ལ་ཡ་ཞལ་འདེབས་ལ་ནི་ཁག་ཆུང་ཆུང་ཅིག་རེད། འཇོན་ཚོད་དཔག་ཚོད་ཞལ་འདེབས་རྒྱག་གི་རེད། འཇོན་ཚོད་དཔག་ཚོད་ད་ལྟ་བར་དུ་རྒྱག་མྱོང་། 2021་གི་སྤྱི་ཟླ་3་པའི་ཚེས་27་ནས་བྱས་ནས་ཨ་ནི་ད་ཚུར་ང་རང་གི་54་གང་ཡིན་པ་དེ་སྤྲད་ཀྱི་ཡོད་མ་གཏོགས་གཅིག་གིས་ཨ་ནི་བརྒྱད་ཐེ་བ་སྤྲད་ཀྱི་མེད། ད་ལྟའི་ཡིན་ནའི་ལས་རིང་རང་བཙན་ལག་དེབ་འདི་ནང་ལ་ཡ་དངུལ་སྤར་ཡག་དེ་ཚོ་ཆ་ཚང་ཅིག་དུས་ནམ་ཡང་མོས་མཐུན་མེད་ཟེར་ནས་ཨ་ནི་ཞུ་ཡ་ཡིན། ལགས་སོ།